ལགས་སོ། ཨ་ནི་ལྷན་རྒྱས་ཚང་མ་ལ་ཆེད་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ཁ་སང་ནས་ཡིན་ཏིས་བི་ཛི་འདྲ་བོ་ཆགས་ཟེར་ཡ་མ་གཏོགས་ལས་ཀ་འདྲ་བོ་ཅིག་ཚ་རུ་ཚུ་རུ་འདྲ་བོ་ཆུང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 ་དུ་ན་གཏོགས་ཅིག་བཟོ་ཡ་མི་འགྱུར་འདྲ་བོ་ཅིག་དོན་དུ་ཡ་བྱོ་ཡ། འོ་དེ་ཡི་ད་ཏིས་ཅིག་ཁ་ལོ་དེ་སང་བརྙན་ཐུང་དུ་བཟོ་ཡིན་ན་ཁ་ཚུགས་ཁ་ཚུགས་ཅིག་ཁ་སང་ནས་ཅིག་བཟོ་ཡ་འདྲ་བོ་ཅིག་རག་མ་སོང་ར། ཨ་ནི་ད་དེ་རིང་དུས་ཅི་ནས་མོ་བེལ་དུས་ཅི་ནས་ཡ་མ་ཅིག་སྔོག་བསྡད་དེ་ཁ་སང་ང་མོན་གྷོ་འགྲོ་དུས་གོ་ཅིག་བི་ཌིའོ་ཅིག་ལྷག་ཤི་ར། འོང་དེ་ད་ར་དེ་རིང་གླུ་རྒྱག་དགོས་བསམ་ཟེར་ར། ད་ཞག་ཅིག་ན་རྒྱུན་རིང་པོ་དཔེ་ཆགས་འགྲོ་ཡ་རེད་ཤི་ར། འདི་སྤྱིར་བཏང་གི་ང་ད་འདྲ་མོན་གྷོ་འགྲོ་གི་བི་ཌིའོ་ཡག་པོ་དེ་ན་ཁ་ཤས་ཅིག་ཡོད་ར། འདི་ཚོ་ངས་རྗེས་ལ་ག་ལེ་ག་ལེ་བླུག་གི་ཡིན་ར། དེ་རིང་དེ་བརྙན་ཐུང་དེ་ད་དམིགས་བསལ་གྱི་འདི་ཆགས་ཀྱི་འདུག་ད་ང་རང་གི་ད་ཁམས་ཚན་གྱི་ད་དེ་འདྲ་གསར་བ་ད་དུས་ནས་ཁང་པ་རྒྱག་གོ་རེད་དོ། ཨ་ནི་གྲྭ་ཤག་རེད། ཨ་ནི་ཁམས་ཚན་གྱི་སྤྱི་ཨ་ནི་འདུ་ཁང་བྱས་ད་ཆ་ཚང་ཅིག་ད་མཉམ་འབྲེལ་ད་དུས་ནས་ཁང་པ་རྒྱག་གོ་རེད་དོ། དེ་རྗེས་ནས་རྣམ་པ་ཚོས་ཅིག་ད་ང་ཚོ་ཕ་ཡུལ་གཅིག་པ་དེ་ཚོ་ཡིན་ན་རེད། ཨ་ནི་ཅིག་དེ་འདྲས་ཀྱི་ད་ང་ཚོ་ཁམས་ཚན་དང་འབྲེལ་བ་ཡོད་དེ་ངེད་ཀྱི་ད་དེ་འདྲས་ཀྱི་ད་ཅིག་ཆེ་ཡུལ་གྲུ་ཁག་གོ་ལ་ཞུས་ཡོད་པ་ཡིན་ན་ད་ཁོང་རྣམ་པ་ལ་ད་དུས་ཕྱིན་ནས་ད་ཅིག་ང་ཚོ་དེ་འདྲའི་ཆ་ལ་ཨ་ནི་ཁམས་ཚན་གྱི་ད་ལས་ཀ་ཚོ་ག་འདྲ་འདྲ་བོ་འགྲུབ་ཤག་ཨ་ནི་ག་ཚོད་འདྲ་བོ་ཅིག་ད་ག་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་ར། འོང་དེ་རྣམ་པ་ཚོ་ལ་ད་དུས་ཕྱིན་ནས་ཅིག་གོ་རྟོགས་འདྲ་བོ་ད་མ་སོང་ན་ད་འདྲ་འདྲ་བོ་ཅིག་ཆེད་དུ་ཅིག་ཡིན་ར། ཨ་ནི་སྤྱིར་བཏང་གི་ད་དེ་ཁམས་ཚན་ཁང་པ་འདྲ་བོ་དེ་ཆ་བཞག་ན་ད་ད་ལྟ་བར་དུ་ད་ཅིག་ལོ་མཇུག་མ་གི་ད་ལོ་གསར་གྱི་སྔོན་དུ་བ་ད་སྐལ་མཚམས་ད་དེ་འདྲའི་ཅིག་ལ་ད་ཕ་གི་དགོངས་དཔྱད་བྱེད་ཐུབ་ཡོད་ཀྱི་ད་ཅིག་རེ་བ་འདྲ་བོ་ཅིག་བྱས་ཏེ་ཞིག་ར། ཨ་ནི་དེ་འདྲའི་སོང་ཙང་ཨ་ནི་ཅིག་ང་རང་ཡིན་ན་ད་ཅིག་མ་འོངས་ལོ་མཇུག་མ་གི་ད་ལོ་གསར་གྱི་སྐལ་མཚམས་དེ་ལ་ད་སྒོ་ཕྱེ་ཐུབ་ན་བསམ་དུས་ར། ཨ་ནི་གལ་སྲིད་ལས་གྲུབ་བྱུང་སོང་ན་ཡང་ཅིག་ཡང་དེ་ནས་ཕ་གི་དགོངས་དཔྱད་ལ་སྟབས་བསྟུན་ནས་ནས་ཡང་ཕ་གི་ལོ་གསར་ཅིག་ད་ལོ་མོན་གྷོ་ལྷོད་ལྷོད་ཅིག་བཏང་དགོས་བསམ་མི་འདུག་སེམས་པ་ནང་ལ་ཡང་ཅིག་བཏང་ཡང་གི་འདོད་པ་འགྲོ་ཞུ་ར། ག་ཅི་ནས་ལོ་གསར་ལ་ཡང་དེ་ཕི་ནས་པ་ཡང་སྐྱིད་པོ་དཔེ་ཡོད་རེད་དོ། དངོས་གནས་ཁོ་རང་ཅིག་ད་སོ་སོ་ཆུང་ཆུང་ནས་ཕ་གི་བསྡད་ར། ད་ཧ་གོ་གོ་ར་ད། རྩེད་མོ་རྩེ་ཡ་ཡིན་ན་ཅིག་ལོ་གསར་གྱི་བྲོ་བ་ཁོ་རང་དཔེ་ལོག་པ་འགྲོ་བ་རེད་དོ། འོན་ཏེ་ད་ལོ་ང་ཕ་གི་འགྲོ་དགོས་བསམ་བསྡད་ཡོད་ར། ཨིན་འདི་ག་ནས། ཡིན་ད་ད་ལྟའི་དུས་ཚོད་ལ་ད་དངོས་གནས་ཁོ་རང་ཅིག་ང་རང་ཚོའི་ག་ལབ་དགོས་རེད་ད། བོད་ཀྱི་ང་ཚོ་ཚའི་ཆོས་དང་རིག་གཞུང་ཆོས་དང་རིག་གཞུང་ལབ་དགོས་རེད་ད། ནས་ཆོས་དང་རིག་གཞུང་གི་སྲུང་སྐྱོབ་བྱས་པའི་ལ་ད་ད་ཅིག་ཤིང་ཏོག་འདྲ་བཏབ་འདི་འདྲ་བྱས་ནས་ད་ལོ་མ་བཀལ་ནས་ད་ཤིང་ཏོག་འདྲ་མ་ཟེར་ནས་མར་བརྐོ་ནས་ཅིག་ས་བོན་འདི་བྱས་བྱོས་ར། རྩི་ཤིང་བཏབ་པའི་བྱོས་ར། ཨེ་འདྲ་མ་རེད་དོ། ད་ཆོས་དང་རིག་གཞུང་ལ་ད་དེ་ཚོ་ཚང་མ་དོ་ད་ཅིག་ང་རང་ཚོའི་གི་བདག་སྐྱོང་ཡོང་ཡ་ད་འདི་མུ་མཐུད་ད་གནས་ལ་དོ་ད་ང་རང་ཚོའི་ད་འདིའི་ནང་ལོགས་ལ་དོ་ད་མི་རང་དགོས་གོ་ར། དེ་འདྲ་སོང་ཙང་ད་ང་རང་ཚོའི་ཡང་ཅིག་སོ་སོའི་གི་ནང་ལ་ད་ཅིག་ག་ལབ་དགོས་རེད་ད། གྲྭ་པ་ལ་བཏང་ཡ་འདྲ་སྤུ་གུ་དེ་ན་གཉིས་གསུམ་བུ་གཉིས་གསུམ་དེ་ན་ཡོད་ན་ར་ཡང་ཅིག་གྲྭ་པ་དེ་བོ་ལ་བླུ་ཐུབ་ན་ཡག་པོ་ཡོད་རེད་བསམ་གི་འདུག་ར། ཡིན་གཅིག་མིན་གཅིག་དོ་དང་པོ་ཆུང་ཆུང་ནས་བླུ་དགོས་དེ་འདྲ་ཡོད་མ་རེད་དོ། འཛིན་གྲྭ་10་པ་11་12་དེ་བ་ཐོན་ཚར་སོང་ན་ཨ་ནི་དེའི་རྗེས་ལ་ཨ་ནི་སོ་སོ་ཅིག་པུ་འདོད་པ་གྲྭ་ས་ཁག་ལ་འགྲོ་ཡ་གི་འདོད་པ་དེ་འདྲ་ཡོད་ན་ར་ཏན་ཏན་བཏང་ཐུབ་ན་ཡག་པོ་ཡོད་རེད་བསམ་གི་འདུག་ར། སྤྱིར་བཏང་དེང་སང་མི་དེ་ཚོ་གྲྭ་པ་འགྲོ་ལ་ར་ད་གས་གྲྭ་པ་འགྲོ་ཡ་མ་ཁ་ཅིག་འུར་ད་གྲྭ་པ་འགྲོ་ན་ཁ་ཅིག་འུར་ལ་དྲང་པོ་བཤད་ན་དོ། ཨ་འདྲ་འདྲ་བོ་ད་ང་ཚོ་ལབ་དོ་ཡ། ཨ་ནི་གཅིག་ནང་ལ་སོ་སོ་གི་ནང་འཛུལ་བ་ཡིན་རེད། གཅིག་ན་ཚ་བྱུང་ན་རེད། ཨ་ནི་གཅིག་སྐྱིད་པོ་མེད་འགྱོ་འདྲ་བོ་དང་གཅིག་དཀའ་ངལ་འདྲ་བོ་བྱུང་ཟེར་ན། ང་ཚོ་རེ་བ་རྒྱག་ས་ནི་སངས་རྒྱས་ཀྱི་ཆོས་རེད་དོ། སངས་རྒྱས་ཀྱི་ཆོས་ལ་རེ་བ་རྒྱག་དགོས་རེད་དོ། ཨ་ནི་སངས་རྒྱས་ཀྱི་ཆོས་དེ་ད་གོ་རྟོགས་སྤེལ་ཡ་རེད་ན་རེད། ཞབས་བརྟན་སྒྲུབ་ཡ་ཡིན་ན་རེད། ག་རེ་ཡིན་ན་འདི་ཆ་ཚང་ནི་དོ། ཨ་ནི་གཅིག་དགེ་འདུན་པ་ཅིག་ཆགས་བསྡད་ཡོད་རེད་དོ། དེ་འདྲ་སོང་ཙང་གཅིག་རྣམ་པ་ཚོ་ཡང་ནང་ལ་བུ་ཕྲུག་མང་པོ་འདྲ་བོ་ཡོད་ཨ་འདྲ་འདྲ་བོ་ཡོད་ན་ར། གཅིག་གྲྭ་པ་འདི་ལ་བཏང་ཐུབ་ན་ཡག་པོ་ཡོད་རེད་བསམ་གི་འདུག་ར། ང་རང་ཚོའི་སངས་རྒྱས་ཀྱི་ཆོས་དེ་འཛིན་སྐྱོང་མཁན་ཅིག་དང་ཨ་ནི་གཅིག་མུ་མཐུད་ནས་གནས་ཐུབ་གནས་དགོས་འོ་ར། ཨ་འདྲ་འདྲ་བོ་ཅིག་གལ་ཆེན་པོ་ར་མཐོང་སོང་ར། འདི་ངས་དེ་རིང་འདི་བརྙན་ཐུང་འདི་བཟོས་ཡིན་ར། ཨ་ནི་ག་ཅི་ན་ན་ད་སྔོན་མ་དེ་ཚོ་ཡིན་ན་དངོས་གནས་ཁོ་རང་གྲྭ་ས་ཁག་ལ་འཛུལ་མཁན་མང་དྲགས་ཡིན་ཅེས་ཡིན་ད། ད་ཅིག་འཛུལ་མཁན་མང་པོ་བྱས། ཨ་ནི་སྐབས་དེ་དུས་ཀ་ད་སྔོན་མ་དུ་བ་ཡིན་ན་ད་ཅིག་མཐུན་རྐྱེན་དང་ག་རེ་ཡིན་ན་ཏིས་ཅིག་ད་ག་ལབ་དགོས་རེད། ད་སྐྱོ་བོ་ལ་ན་སྐྱོ་བོ་དེ་ན་ད་གས་མ་རེད། དངོས་གནས་ན་ད་གྲྭ་ས་ལ་དངོས་གནས་ཁོ་རང་བྱེད་མཁན་ཅིག་ན་འདི་ལ་ད་ཧང་སང་ཡག་པོ་མཐུན་རྐྱེན་དཔེ་ཡག་པོ་ཡོད་རེད། འདི་ག་ནས་སློབ་སྦྱོང་དངོས་གནས་ཁོ་རང་ཅིག་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོའི་ནང་པའི་གི་ཆོས་ཡོད་ཙམ་མ་ཡིན་པ་ཨ་ནི་ཆོས་ཀྱི་ད་སློབ་སྦྱོང་ཨིན་ཇི་ཡིན་ན་རེད། ད་ག་རེ་ཐོག་ལ་ཡིན་ན་དེ་རིང་སང་ཉིན་ག་རེ་བྱེད་མཁན་འགྲོ་ན་སོ་སོ་གི་ད་དངོས་གནས་ཁོ་རང་དགོན་པ་ཁག་ལ་ད་སྦྱང་ཡོད་རེད་ད། འདི་གི་ནི་ཡང་དེ་ཚོ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ར། འདི་གི་ལ་ངེས་འགྲོ་སོང་ར། ཨ་ནི་དེ་ང་ཚོས་ སྤྱི་ཚོགས་ནང་ལ་ཡང་ཁ་ཤས་ཀྱིས་དགེ་འདུན་པ་ལ་ར་ཅིག་ཏོག་ཙམ་ག་ལ་འོར་ད། དེང་སང་སྤྱི་ཚོགས་ནང་ལ་ཅིག་སླེབས་འདུག་ཡང་དམའ་འབེབས་བཏང་ཡ་འདྲ་བོ་དང་ཨ་འདྲ་འདྲ་བོ་མང་པོ་ཅིག་སླེབས་འདུག་དེ་ཚོ་མ་གནང་ན་ཡག་པོ་ཡོད་རེད་བསམ་འདུག་ར། དྲང་པོ་བཤད་ན་འདུག་ད་ཅིག་དགེ་འདུན་པ་ལ་ཚད་ཡི་རྗེས་ལ་འདུག་ད་འདི་གི་སངས་རྒྱས་ཀྱི་ན་བཟའ་འདུག་ཟེར་ནས་བསྣམས་ཕེབས་མཁན་ཡོངས་སུ་རྫོགས་པ་ཆ་ཚང་ཅིག་ལ་གོ་གི་ཡོད་རེད་འདུག་དེ་འདྲ་སོང་ཙང་ད་ཅིག་ང་རང་ཚོས་ད་ཅིག་དེ་རིང་སང་ཉིན་ཕྱོགས་གཅིག་ནས་ད་གྲྭ་པ་ལ་འཛུལ་མཁན་ཉུང་ཉུང་འགྲོ་གི་ཡོད་རེད། ད་དེ་ག་ནས་གྲྭ་པ་ནང་ལོགས་ལ་རབ་ཏུ་བྱུང་བ་དེ་ཚོ་དགེ་འདུན་པ་དེ་ཚོ་ལ་ད་ཅིག་ང་ཚོས་ཀྱི་ད་ཅིག་གུས་ཞབས་དང་བརྩི་བཀུར་དང་ཁོང་རྣམ་པ་ལ་འདི་བྱེད་མ་ཐུབ་པས་ན་ཅིག་ང་ཚོ་ཁ་བཏང་ཡང་ཅིག་དེང་སང་མང་རུ་མང་འགྲོ་གི་འདུག་སྤྱི་ཚོགས་ནང་ལོགས་ལ། དེ་ཚོ་ཏོག་ཙམ་ཉུང་ཉུང་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། འདི་ང་རང་གི་རེ་སྐུལ་ཙམ་ལ་ང་རང་གི་བསམ་ཚུལ་ཙམ་ཡིན་ད། འདི་མ་རེད་ད་ཡང་། འདི་བྱེད་ཀྱི་འདུག་ད་དེ་འདྲ་དེ་མ་རེད། དེ་ཡིན་ན་ང་རང་གི་མཐོང་ཚུལ་དང་ང་རང་གི་བསམ་ཚུལ་དེང་སང་ཏོག་ཙམ་འདྲ་འགྲོ་ཡོང་གི་མེད་འགྲོ་བསམ་བསམ་འགྲོ་གི་འདུག་ར། འདི་ང་ཚོ་ཏོག་ཙམ་ཡང་བསམ་སྟངས་གོ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ར། ཁ་ཅིག་ནི་ང་ཚོ་འདི་དེ་འདྲའི་དུས་ལ་འདི་བྱེད་མཁན་འདི་ལོ་གཞོན་པ་རྣམས་མ་རེད་ཤག་ད་ང་ཚོ་མི་འདི་རྒན་པ་འདྲ་བོ་དང་ད་དེ་ཚོ་གི་ནང་ལོགས་དེ་རིང་སང་དེ་འདྲའི་འགྲོ་གི་ཡོང་གི་འདུག་འདི་གིས་ང་ཚོའི་མ་འོངས་བོད་ཀྱི་སོན་རྩ་ལ་ད་ག་ཚོད་ཅིག་གནོད་སྐྱེལ་གྱི་ཡོད་ན་བསམ་གྱི་འདུག་ར། དེ་ཚོ་ག་ཚོད་ཕན་ཐོགས་ཀྱི་ཡོད་ན་ག་ཚོད་གནོད་སྐྱེལ་གྱི་ཡོད་ན་བསམ་བསམ་འགྲོ་གི་འདུག་ཡ། དེ་ཚོ་ཏོག་ཙམ་ཡང་རྣམ་པ་ཚོ་ཐུགས་ལ་བཞག་རོགས་གནང་ཞེས་ཡིན་ར། ད་ལྟ་སྐད་ཆ་དེ་གོ་གོ་ས་སླེབས་སོང་ད་དོ། ད་སྐད་ཆ་རྡོག་རྡོག་ལབ་ན་ར་ཨ་ནི་ངས་ང་ཁམས་ཚན་གྱི་ཁང་པ་གསར་པ་དེ་དོ་ངས་སྟོན་དགོས་པའི་རྒྱུ་མཚན་དེ་ད་གིན་ལབ་པ་ནས་རེད། དང་པོ་དེ་ཁམས་ཚན་དང་འབྲེལ་བ་ཡོད་བསྡད་པའི་གི་ཨ་ནི་ཤུལ་ཡུལ་གྲུ་ཁག་ག་པར་ཞུས་ཡོད་ན་རྣམ་པ་ཚོ་གིས་ད་ཅིག་ག་འདྲས་ཆགས་ཡོད་ན་བསམ་འདི་ལ་ཐུགས་ཕན་གསོས་ཅིག་བྱས་ར། གཉིས་པ་དེ་ནི་ད་ལྟ་གི་དུས་ཚོད་འདི་ལ་ཨ་ནི་རྣམ་པ་ཚོས་ཨ་ནི་ཅིག་སོ་སོའི་ནང་ལ་བུ་གཉིས་གསུམ་དེ་འདྲ་ཡོད་ན་བྱུང་ན་ཨ་ནི་གྲྭ་པ་དུ་བཏང་པ་ཡིན་ན་ཨ་ནི་བསྡད་ས་ནས་བྱས་ནས་དོ་ཨ་ནི་ཞལ་ལག་ནས་བྱས་ནས་སློབ་སྦྱོང་ནས་བྱས་ནས་ག་རེའི་ཐོག་ལ་ཡིན་ན་དོ་གྱོང་ཅི་ཡང་ཡོད་མ་རེད་ཞུ་ཡ་ཡིན་ར། ཨ་ནི་མ་འོངས་མི་ཚེ་གཅིག་གི་དོ་མི་ཚེ་གཅིག་གི་འགྲོ་སྟངས་ཧྲ་ཐག་ཐག་ཆགས་ཐུབ་རེད་ལ་འདི་ངས་ར་གདེང་ཚོད་ངོས་ནས་བཤད་ཐུབ་ཀྱི་ཡོད་ར། འདི་བྱས་ནས་རྣམ་པ་ཚོ་དེ་འདྲས་ཅིག་གོ་རྟོགས་སླེབས་ཡ་ཆེད་དུ་ངས་དེ་རིང་འདུག་སེ་བརྙན་ཐུང་སྟོན་གྱི་ཡོད། རྣམ་པ་ཚོ་དེ་འདྲ་མ་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡ་ཡིན། ལགས་སོ། ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ཡང་འདུག་སེ་ནས་དུས་ཚོད་དེ་སྟོང་པ་འདྲ་བོ་ཞིག་ཡིན་ར། ཨ་ནི་དམིགས་བསལ་གྱི་ད་ཁ་སང་མཇལ་ཁ་ཞུས་གང་ཚ་བྱེད་ཚད་ཀྱི་ལ་ད་ལས་ཀ་སྐད་དམིགས་བསལ་ཡོད་མ་ར། འོང་དེ་ད་དེ་རིང་འདུག་སེ་ནས་ང་རང་ཁམས་ཚན་གྱི་ད་ད་ལྟ་ཁམས་ཚན་གྱི་འདུ་ཁང་རེད། ཁམས་ཚན་གྱི་ད་ཁང་པ་གསར་པ་འདུག་སེ་མཇལ་གོ་ད། འོང་དེ་ལ་ད་འདུག་སེ་ནས་ཅིག་སླེབས་བཞག་ཡིན་ར། ཨ་ནི་མཉམ་དུ་ད་ངས་རྣམ་པ་ཚོ་ལ་ད་འདུག་སེ་ནས་ཅིག་ཊུར་ཅིག་མཉམ་དུ་ཁྲིད་ན་བསམ་སོང་། ཨ་ནི་ཁང་པ་ད་ཚོ་ཡིན་ན་ཅིག་ང་ཚོ་ནང་རྒྱ་འཇོག་འགྲོ་ཅིག་ཆ་ངེས་ཆུང་ངུ་འདི་ནས་མ་རེད་ད། ཨ་ནི་ཁང་པ་ཚོ་ཅིག་ཆེན་པོ་བྱས་ར། ཨ་ནི་ཧང་སང་ཡིན་ད་ཆེན་པོ་འདི་ནས་ར། འདི་གི་ད་ཨ་ནི་ཏིས་ཅིག་ང་ཚོ་ནམ་རྒྱུན་ང་ཚོ་གི་ཁང་པ་རྒྱ་འཇོག་དང་འདྲ་གི་མ་ར། འོ་འདི་གི་ད་ཨ་ནི་ཅིག་རྣམ་པ་ཚོ་ལ་ཡང་འདུག་སེ་མཉམ་དུ་ཅིག་ཊུར་ཅིག་ཁྲིད་ཉེ་འགྲོ་སོང་ར། འོ་འདི་གི་ཨ་ནི་རྣམ་པ་ཚོ་ལ་ངས་ཅིག་སྟོན་དགོས་ར། ཨོ་ད་འདི་ད་ང་ཚོ་ཁམས་ཚན་གྱི་ད་རྒྱལ་སྒོ་ད་མ་གི་བཟོས་རེད་ད། ད་རྒྱལ་སྒོ་ནས་འདུག་སེ་ཡར་འདུག་སེ་འཛུལ་བ་ད། ཨ་ནི་རྒྱལ་སྒོ་གི་ཕྱོགས་གཡས་གཡོན་གཉིས་དེ་ལ་ད་ཨ་ནི་གྲྭ་པ་གྲྭ་ཤག་བྱས་ར། ཨ་ནི་དཀྱིལ་མ་ལ་ད་ལྟ་འདུག་སེ་ནས་ཁམས་ཚན་གྱི་འདུ་ཁང་དང་ད་ཚང་མ་ད་འདི་ལ་ཚོགས་ཁང་དང་ད་ཆ་ཚང་འདི་ལ་མཇལ་རེད་ཤག་ད་དེ་ནས་འདུག་སེ་ནས་ཅིག་འདི་འོག་ག་ཅིག་འདི་རེད། ད་འདི་ད་ground floor ཅིག་དེ་རེད་ད། ད་འདི་གི་ནང་ལོགས་ཡིན་ན་ཨ་ནི་ཅིག་ཁམས་ཚན་ད་གྲྭ་མང་གི་ད་ཞལ་ལག་མཆོད་ས་བྱས། ཨ་ནི་ཕ་གིའི་ནང་ལོགས་ལ་ཨ་ནི་བུ་ལ་ཐབ་ཚང་བྱས། ཨ་ནི་ད་འདི་གི་ནང་ལོགས་ལ་ད་ཆ་རྐྱེན་མང་པོ་ཞིག་འདུག་ད་འདི་ལ་ད་ཐབ་ཚང་བྱས། ཨ་ནི་ད་འདི་ནས་ད་ཅིག་ཐོག་ཁ་ཡ་རིན་པོ་ཆེ་ད་ཁོང་ཚོ་ད་ཐོག་ཁ་ལ་ཡར་ཕེབས་ལ་ཨ་ནི་ལིཕ་ནས་བཙུགས་ཡ་འདྲ་བོ་ད་ད་དེ་ནས་འདྲ་བོ་ཅིག་རེད་ཤག་ར། ཨ་ནི་ད་དེ་ཚོ་འདི་ངོ་ཅོག་ལ་གསང་སྤྱོད་དང་དེ་འདྲས་རེད་ཤག་ར། ད་འདི་གི་ཐོག་རྩ་སྒང་ལ་ད་ཐོག་རྩ་དང་པོ་ཆགས་འགྲོ་ར། ཕ་གིར་ground floor ར། ཐོག་རྩ་དང་པོ་སྒང་ནས་ཨ་ནི་ཁམས་ཚན་གྱི་ཚོགས་ཁང་བྱས། འདིའི་སྒང་ལ་ད་ཅིག་ཨ་འདྲས་འདྲ་བོ་ཅིག་ད་ཆ་རྐྱེན་འདྲ་བོ་དེ་རེད་ཤག་ད་ཁམས་ཚན་གྱི་ད་ཚོགས་ཁང་གཙོ་བོ་འདི་ལ་སླེབས་རེད་ཤག་ཨ་ནི་ད་དེ་འདི་གང་ཚ་གྲྭ་ཤག་རེད་ད། འདི་ངོ་ཅོག་ཐོག་རྩ་བཞི། ཨ་ནི་འདི་ངོ་ཅོག་ཐོག་རྩ་བཞི་བྱས་ནས་ད། འདི་རེད། ཐོག་རྩ་བཞི་བཞི་ཡོད་རེད། གཡས་གཡོན་གཉིས་ཀར་ད། ཨ་ནི་ད་དེ་འདྲའི་ཅིག་ཁང་པ་ཆེན་སྡོམ་ད་རུམ་ད་འདི་ཡོད་ལ་ད་རུམ་96 རུམ་ཡོད་རེད་ལ་ད། ད་རུམ་གཅིག་གི་ནང་ལོགས་ལ་ད་ནི་མཐུན་རྐྱེན་ག་རེ་ག་རེ་ཡོད་མེད་ད་ངས་རྣམ་པ་ཚོ་འདུག་སེ་ནས་སྟོན་འོ་ར། ད་དཔེ་ཆ་བཞག་ན་ད་འདི་ད་དུང་ཆ་ཚང་གཅིག་པ་རེད། ད་རུམ་ཚང་མ་ཆེ་ཆུང་གཅིག་པ་རེད་ཤག་ར། ད་འདི་ཕྱི་ལོགས་ད་འདུག་སེ་ནས་ཝ་རན་ཌ་ཡོད་ཡོད་བྱས་ར། ཨ་ནི་ནང་ལོགས་འདུག་སེ་འཛུལ་སོང་ན་ཨ་ནི་དེ་གྲྭ་ཤག་བྱས་ར། འདི་གི་ནང་ལོགས་ལ་ད་འདི་ལ་ད་ཅིག་དཔེ་ཆ་དང་དེ་འདྲ་བཞག་ས་བྱས། དེ་ཚོ་འདི་བྱས་ར། ཨ་ནི་འདི་ངོ་ཅོག་ལ་སྒེའུ་ཁུང་གཅིག་ཨ་ནི་འདི་ངོ་ཅོག་ལ་སྒེའུ་ཁུང་གཅིག་ཨ་ ཨ་ནི་འདི་ཤ་དེ་ཅིག་གྲོ་བ་གཅིག་གཅིག་ལ་ཤ་གཅིག་གཅིག་ཨ་འདྲ་འདྲ་བོ་དེ་འདྲ་བོ་དེ་ཆ་ཤས་ཨ་འདྲ་འདྲ་བོ་རེད་ཤག་ར། ཨ་ནི་ནང་ལོགས་ལ་ག་རེ་ཐབ་ཚང་ཡོད་འཇོག་བྱས་ར། ཨ་ནི་སོ་སོ་ད་ཅིག་ནང་ལོགས་ལ་ད་དེང་སང་འཕྲོད་བསྟེན་གྱི་ད་དེ་འདྲའི་ལྟ་ནས་ད་ཅིག་སོ་སོ་ཅིག་ཁ་ལག་ད་མང་པོ་ཅིག་ད་འཛེམ་དགོས་ཡ་འདྲ་བོ་ད་མང་པོ་ཅིག་ད་དེ་ཚོ་བྱས་ཏེ་ད་འདི་རྐང་བཙུགས་ནས་ཐབ་ཚང་དེ་འདྲའི་འདྲ་བོ་ཅིག་བཞག་ཤག་ར། ཨ་ནི་ཐབ་ཚང་དེ་ཚོ་ནི་ཆེ་ཆུང་དཔེ་ཡག་པོ་འདུག་ཏག་ཏག་འདྲ་བོ་ཅིག་ར། དཔེ་ཡག་པོ་འདུག་ད་དེ་ར། ཨ་ནི་དེ་ནི་མ་ད་ག་རང་གི་ཕྱི་ལོགས་ལ་ད་ཅིག་དེ་གསང་སྤྱོད་ཁྲུས་ཁང་དེ་ད་ག་རང་ནང་ལོགས་ལ་ཡོད་འཇོག་བྱས་ར། ཤག་རེ་རེ་ལ་ད་རུམ་རེ་རེ་ལ་གསང་སྤྱོད་ཁྲུས་ཁང་ཨ་འདྲའི་ཕྱི་ལོགས་ལ་རེ་རེ་ཡོད་འཇོག་བྱས། ཨ་ནི་ཕྱི་ལོགས་དེ་ལ་འདུག་སེ་ནི་བེལ་ཀོ་ནི་ལབ་ཡོད་ར། ད་ང་ཚོ་བ་རན་ཌི་འདྲ་བོ་འདུག་སེ་བྱས། ད་དེ་ལ་དཔེ་ཆ་སྐྱོར་ནས་བསྡད་ས་དང་ཨ་འདྲའི་འདྲ་བོ་བྱས་ར། ད་དམིགས་བསལ་གྱི་ང་ཚོ་ཁམས་ཚན་འདི་ལ་ད་ལྟ་སོ་གཅིག་ག་རེ་འདུག་ལབ་ན། ཨ་ནི་གྲྭ་ཚང་གི་ཆོས་ར་ཚོགས་པ་ཡིན་ན་ཆོས་ར་ད་ག་རང་བྱས་ར་འགྲམ་ནས་བྱས། ཨ་ནི་གྲྭ་ཚང་ནང་ཚོགས་ཚོགས་ན་ཚོགས་ཚོགས་ས་དེ་འགྲམ་ནས་བྱས་ར། ད་འདི་ཁྱད་ཆོས་དཔེ་ཡག་པོ་འདུག་ད་ཅིག་ཐག་རིང་པོ་ཡར་མར་འགྲོ་མི་དགོས་པ་བྱས་ར། དཔེ་ཡག་པོ་འདུག་ར། ཧང་སང་གི་ད་ཅིག་ད་འདི་ཁ་ལ་བར་ད། ད་དེ་ཚོ་ལ་ད་ཅིག་ཁམས་ཚན་གྱི་ད་སྦྱིན་བདག་དང་དེ་ཚོ་གི་བཀའ་དྲིན་ལ་བརྟེན་ནས་རེད། ཨ་ནི་འདི་མཉམ་དུ་ལ་ད་འདི་ལ་ཅིག་ཁང་པ་དང་དེ་འདྲས་ཅིག་ང་ཚོ་ནང་འདྲ་བོ་ཅིག་ཆ་ཆུང་ཆུང་ཅིག་བརྒྱབ་པ་ཡིན་ན་ག་ཚོད་དཀའ་ལས་འདུག་ར། ད་དེ་འདྲས་ཀྱི་ད་ལས་གཞི་རྒྱ་ཆེན་པོ་ཅིག་སྤེལ་ཡ་ལ་ད་འདི་ལ་ལྟ་རྟོག་བྱེད་མཁན་ད་དེ་ཚོ་ལ་ག་ཚོད་དཀའ་ལས་ཡོད་ར། ཡིན་ན་ད་ཁོང་རྣམ་པ་ཡིས་ད་ཅིག་དེ་ཚོ་དཀའ་ལས་དང་དེ་ཚོ་ལ་མ་འཛེམས་པའི་ཐོག་ནས་ད་ཅིག་ཁམས་ཚན་གྲངས་མང་ཡོངས་ཀྱི་ཆེད་དུ་ད་དེ་འདྲས་ཀྱི་ད་དཀའ་ལས་བརྒྱབ་བསྡད་ཡོད་ར། དེ་ཚོ་ལ་དངོས་གནས་ཁོ་རང་ཧང་སང་ཡ་རེད། ཨ་ནི་ཐུགས་རྗེ་ཆེ་ལབ་ཡོད་ར། དེ་ད་ཤ་སོང་ཨ་འདྲས་འདྲ་བོ་རེད་ད། དཔེ་ཡིན་མདོག་བྱས་ར་ཞེ་ར། ད་དེ་ནས་དེ། དེ་རེད་ད། གཙོ་བོ་ཡར་འཛུལ་ལས་ས་ད་ག་རང་ཡར་འཛུལ་ལས་ར། ཨ་ནི་དེ་འདུག་བྱས། ཨ་ནི་དེ་ནང་ལ་བྱས་ར། ལགས་སོ། ད་འདི་ཁམས་ཚན་དེ་རེད་ལགས་སོ། ཕུ་ཁང་ཁམས་ཚན་རེད་ལགས་སོ། ད་ནི་ཅིག་ད་དེང་སང་ཨ་ནི་ཁོ་རང་ཧང་སང་གི་ད་ཡག་པོ་དེ་ནས་རྒྱ་ཤ་དོ། དེ་བ་བྱས་ར། ཨ་ནི་ཕ་གི་དེ་སུ་ལ་ཚ་བ་ཁམས་ཚན་ཡིན་ན། ཚ་བ་ཁམས་ཚན་རེད་ཅིག་རེད་ལགས་སོ་ར། ཕ་གི་དེ། ཕ་གི་དེ། ཕ་གི་དེ་ཚ་བ་ཁམས་ཚན་བྱས། ཨ་ནི་ད་དེ་ནས་དུ་ཚུར་སླེབས་དུས་ཙམ་པ་ལ། འདི་སུ་ལ་སྟེ་མི་ཉག་རེད། འདི་མི་ཉག་ཁམས་ཚན་རེད་ནི་ཅིག་རེད་ལགས། འདི་ད་འདི་མི་ཉག་ཁམས་ཚན་རེད་ལགས་ར། ཨ་ནི་ཕ་གི་དེ་སུ་ལ་སྟེ་ལ་ཕ་གི་དེ་ཕ་ར། ཕ་ར་ལས་ན་ག་རེ་ན་ཅིག་ལགས་སོ། ད་ང་དྲན་པ་ཅིག་ཞུ་ད། ཨ་ནི་འདི་འདྲ་བོ་རེད་ཤག་ད་ཡིན་གྱི་ད་ཁོར་ཡུག་འདི་འདྲ་བོ་རེད་ཤག་ད་འདི་ལ་འདི་ཤག་ཞིག་ད། ད་འདི་ཤག་ཆེ་ཤོས་རེད་ཤག་ཁོང་ཚོ་ད། འདི་ཡའི་ཆེན་པོ་འདུག་ད། ད་འདི་ད་ཁང་པ་འདུག་སེ་རེད། འདི་གི་ཟུར་ཆ་ཚང་འདི་རེད་ཤག་ད། འདི་ཁང་པ་འདི་གི་ད། འདི་ཁང་པ་འདི་ག་ཅིག་ཟུར་བྱས། འདི་ཟུར། ཤག་གཅིག་གཅིག་ཡའི་ཆེན་པོ་འདུག་ད། ད་འདི་ནང་ལོགས་ལ་ཞང་ཀ་ཆེན་པོ་དཔེ་འདུག་ད་དེ་ཕལ་ཆེར་བ་ར་བ་ག་ཚོད་ནས་ཅིག་ཡིན་ཟེར། ད་དེ་ཀུན་སྤྱོད་ཡའི་ཆེན་པོ་འདུག་ད་དེ་དཔེ་ཆེན་པོ་བྱས། འདི་ག་ཅིག་ཕྱི་ལོགས་ལ་བ་རན་ཌི་དེ་བཟོས་ན་ཧང་སང་ཡ་གི་ཆེན་པོ་བྱས་དེ། ད་འདི་ནས་ཅིག་འདུག་ཁང་པ་བཟོ་ལྟ་ག་འདྲ་འདུག་ཨེལ་ཤེབ་ཕི་ནས་འདུག་ཕི་ནས་ཅིག་འདུག་སེ་ནས་འདུག་འདི་བར་གང་ཚ་བ་རན་ཌི་ཡོད་འདུག་འདི་ལ་དེ་གསང་སྤྱོད་ཁྲུས་ཁང་ཚང་མ་ཆེ་ཆུང་གཅིག་པ་འདྲ་བོ་རེད་ཤག་ད། དེ། འདི་བར་དུ་འདུག་སེ་རེད་ཤག་ད། འདི་ལ་བ་རན་ཌི་ཡག་པོ་འདུག་ཆེན་པོ་ཡག་པོ་འདུག་ཨ་འདྲ་འདྲ་བོ་རེད། ད་དེ་ནས་ཡ། ད་དུ་ཞིག་ལྟ་བས་ན། ཨ་འདྲ་འདྲ་བོ་ཆགས་ཀྱི་འདུག་ད། རླུང་བུ་བའི་ཅུག་ལི་འདི་ལ། ཡ་ཡ། ཨ་ནི་རྣམ་པ་ཚོ་ད་སྟོན་གྱི་སྟོན་གྱི་བྱེད་གོ། ཨ་འདྲ་འདྲ་བོ་རེད་ད། ད་སྐྱིད་པོ་རེད་འདུག་ཨ་འདྲ་འདྲ་བོ་ད་ཅིག་ད་ལན་འདི་ལ་ད་ཅིག་ལྷོད་ལྷོད་འདྲ་བོ་བྱས། ཨ་ནི་ད་འདི་བར་བསྡད་ར། ད་འདི་དངོས་ཐོག་སླེབས་དུས་ཙམ་པ་ལ་ཅིག་ལྷོད་ལྷོད་འདྲ་བོ་བསྡད་མ་རག་ར། ད་ཅིག་སོ་སོ་ཁམས་ཚན་གཅིག་པ་རེད། སོ་སོ་གྲོགས་པོ་རེད། ད་སོ་སོ་ཅིག་ཐུག་འགྲོ་ན་ཐུག་ཡ་མ་རག་ཨ་ནི་འདྲ་བོ་ཆགས་ཀྱི་འདུག་ཡ། ད་ད་ལན་དེ་ཅིག་ད་ཏིས་ཅིག་ལྷོད་ལྷོད་འདྲ་བོ་བྱས་བསྡད་དགོས་ལ་ཡ་མ་རག་ད་བསྡད་ཁོ་ཚོ་ད་ཕར་བསྡད་དུ་ཡོད་ད། ཁོ་ཚོ་ད་ཏིས་ཉོབ་པོ་ཅིག་ད་ངོ་ཤེས་པ་ད་ག་སེ་མི་སེ་ཡོད་མ་རག་ང་ཚོ་ན་ད་ཆུང་ཆུང་ཁོ་རང་ད་འདི་ལ་ཚ་བསྡད་ར། ད་ཚ་ལོང་ད་ག་རང་བྱེད་འདོད་ར། འདི་གི་ཅུང་པི་ད་སེམས་པ་ཟིན་དཔེ་ཅུང་བྱེད་ར་དེ་དུས། ཡ་རྣམ་པ་ཚོ་ད་ཨ་འདྲ་འདྲ་བོ་ཞིག་རེད། རྣམ་པ་ཚོ་ལ་ངས་ཊུར་ཆུང་ཆུང་ཞིག་ཁྲིད་ཡིན་ར། ག་འདྲ་འདུག་རྣམ་པ་ཚོ་ད་ཅིག་ཁ་ལོ་ད། ད་ད་ག་རང་ང་ཚོ་ཁམས་ཚན་གྱི་ད་གྲྭ་པ་དང་ཅིག་སྔོན་མ་འདི་ལ་ཡིན་འཇོག་བྱས། ད་ད་འདྲ་དེ་ཚོ་ལ་ཕྱི་ལོགས་ཕྱི་རྒྱལ་ཁག་རེད་གོ། ཕྱི་ལོགས་ཁག་ལ་བཞུགས་ཡོད་འགྱོ་དེ་ཚོ་ཡོད་ན་ར། ཨ་འདྲ་ཅིག་ གྲྭ་ཚང་གི་དེ་འདྲ་ལས་གཞི་དེ་འདྲ་ཅིག་འགྲོ་བསྡད་ཤག་རྣམ་པ་ཚོ་ལ་ཞུ་ཡ་ཡིན་ར། ད་དེ་མ་ཡིན་པའི་ད་ང་ཚོ་ཕ་ཡུལ་གཅིག་པ་དེ་འདྲ་རེད། དེ་ཚོ་གི་ད་ཅིག་འདུག་བ། ཁམས་ཚན་ག་ཅིག་ད་ཅིག་ལས་གཞི་ཅིག་འགྲོ་བསྡད་ཡོད་ལབ་ཀྱི་འདུག་ག་འདྲའི་འགྲོ་ཅིག་འགྲོ་བསྡད་ཡོད་ན་ད་རྣམ་པ་ཚོ་གི་ཐུགས་ལ་གལ་སྲིད་དགོངས་ཀྱི་ཡོད་ན་ད་ལས་གཞི་ད་ལྟ་དུས་ཚོད་ལ་ལས་གཞི་ཨ་འདྲའི་འགྲོ་ཅིག་འགྲོ་བསྡད་ཤག་ལབ་ཡ་ཡིན་ར། ཨ་ནི་ཧང་སང་ཡིན་ད་ལས་ཀ་དེ་ཚོ་ནི་མགྱོགས་པོ་དཔེ་ཚར་ཞིག་ར། ཨ་ནི་ཅིག་ལོ་མཇུག་མ་ད་འདྲ་གི་དུས་ཚོད་འདི་ལ་ད་ཅིག་དེ་ཚོ་ཆ་ཚང་ཅིག་ད་ཚར་ཡ་གི་རེ་བ་བྱེད་ཀྱི་འདུག་ར། ཡིན་ན་ད་ལས་ཀ་ལས་ཡ་དེ་ལ་ཅིག་ཞེ་དྲག་ཞེ་དྲག་ང་ཚོ་བྲེལ་བ་བྱེད་དུས་བྱེད་པ་ཡིན་ན་དེ་ཚོ་ལས་གཞི་ཆེན་པོ་ཡིན་པ་སོང་ཙང་ཡང་དེ་ཚོ་ལ་ཅིག་དུས་ཚོད་མང་པོ་ཞིག་བཏང་དགོས་དེ་འདྲ་ཡོད་རེད། ད་ཅིག་གྱང་ཚོ་ཡག་པོ་མ་བསྐངས་པ་ཡིན་ན་ཡང་རྗེས་ལ་རྩིས་འཁོར་ལས་ཡ་རེད། ཨེ་འདྲ་འདྲ་བོ་ད་ཅིག་མང་པོ་ཅིག་ཡོད་ར། འདི་གི་ད་ལྷོད་ལྷོད་འདྲ་བོ་ཅིག་ངོས་ནས་འདྲ་ཨ་ནི་ཅིག་ཚང་མདོ་ཁོ་རེད་བསམ་གི་འདུག་ར། ཞེ་དྲག་ཞེ་དྲག་བྲེལ་བ་བྱས་ན་ར་ཡང་དེ་ཚོ་འགྲོ་སོང་ཨ་འདྲ་གཏོང་ན་མང་པོ་ཞིག་བཏང་ཨ་འདྲ་འདྲ་བོ་ཅིག་བཟོས་ཅིག་ར། ཡང་རྗེས་ལ་འཕྲོ་བརླག་འགྲོ་ན་ཆོ་མི་འདུག་འོ་འདི་གི་ད་ནི་ད་ལྟ་དུས་ཚོད་ལ་ད་དངོས་གནས་ཁོ་རང་ཧང་སང་ཡ་སྙིང་རྗེ་མོ་བྱས་ར། ཨ་ནི་བཟོ་ལྟ་ཡག་པོ་བྱས། ཨ་ནི་ནང་ལོགས་ལ་ད་ཅིག་མཐུན་རྐྱེན་དེ་ཚོ་ཡིན་ན་ཧང་སང་ཡ་ཡག་པོ་འདུག་ར། ད་འདི་ཡི་ནང་ལོགས་ལ་ད་གྲྭ་པ་རེ་རེ་ལ་ཤག་རེ་རེ་ལ་དེ་ཙམ་པ་ལ་ཧང་སང་ཡ་རེད། ད་སྔོན་མ་དུས་ཚོད་ལ་ང་ཚོ་ཡིན་ན་ད་ཤག་གཅིག་ལ་གྲྭ་པ་གཉིས་གསུམ་དེ་འདྲ་བསྡད་དགོས་ཀྱི་ཡོད་རེད་དོ། ད་དེ་རིང་སང་ཉིན་ད་དངོས་གནས་ཁོ་རང་ཅིག་གྲྭ་པ་ལ་འཛུལ་མཁན་མེད་པའི་དཀའ་ངལ་རེད་མ་གཏོགས་གྲྭ་པ་ལ་ཅིག་འཛུལ་བ་ཡིན་ན་ཨ་ནི་གདན་ས་ཁག་ལ་ད་ཅིག་མཐུན་རྐྱེན་དེ་ཚོ་ཐོག་ལ་ད་དངོས་གནས་ཁོ་རང་བྱུང་ཅེས་ཡོད་མ་རེད་དོ། མཐུན་རྐྱེན་དེ་ཚོ་དངོས་གནས་དཔེ་ཡག་པོ་བསྐྲུན་གྱི་ཡོད་རེད། ད་ཅིག་སོ་སོ་ལས་ཀ་གལ་ཆེ་ཤོས་ག་རེ་ན་བསླབ་པ་སློབ་གཉེར་བྱེད་དེ་རེད། ཨ་ནི་འདི་མ་གཏོགས་གཞན་པ་ག་གེ་ཅིག་ཡོད་མ་རེད། འདི་ཡིན་ད་མཐུན་རྐྱེན་དེ་ཚོ་ནི་དཔེ་ཡག་པོ་འདུག་ར། ཨ་ནི་རྣམ་པ་ཚོ་གལ་སྲིད་ཡང་ཅིག་སོ་སོའི་སྤུ་གུ་ནང་ལ་སྤུ་གུ་བུ་གཅིག་གཉིས་གསུམ་དེ་འདྲ་ཡོད་པ་ཡིན་ན་ར་གཅིག་གཉིས་ཅིག་དངོས་གནས་ང་ཚོ་ད་ཅིག་གྲྭ་ས་ཁག་ལ་བཏང་ཐུབ་ན་ར་དངོས་གནས་ཕན་ཡོན་ཆེན་པོ་ཡོད་རེད་བསམ་གྱི་འདུག་ར། ད་ཅིག་སོ་སོ་སྤུ་གུ་ལ་ཅིག་སློབ་སྦྱོང་ཅིག་དམིགས་བསལ་གྱི་སློབ་སྦྱོང་ཅིག་རག་འགྲོ་གི་རེད། ཨ་ནི་ཅིག་ང་རང་ཚོའི་ད་ཅིག་ཐུན་མོང་མ་ཡིན་པའི་ནང་པ་སངས་རྒྱས་པའི་ཆོས་ཅིག་གི་ད་འགོ་ཁྲིད་མཁན་འདྲ་བོ་ད་དགེ་འདུན་པ་དེ་ཚོ་ཆགས་བསྡད་ཡོད་རེད། ད་ཅིག་ང་ཚོ་ཕྱི་ལོགས་ལ་ཁ་བདེ་བོ་དང་ག་ཚད་ག་ཚད་ཅིག་བཤད་པ་ཡིན་ན་ཅིག་ང་ཚོའི་གི་ད་བོད་ཀྱི་ཆོས་དང་རིག་གཞུང་ལ་ད་རིག་གཞུང་དེ་ཕར་བཞག་ནས་ད་ཆོས་དེ་ད་དེ་ཅིག་ཉམས་པ་སླར་གསོ་བྱེད་མཁན་ཡིན་ན་རེད། མ་འོངས་པར་འཛིན་སྐྱོང་བྱེད་མཁན་ཡིན་ན་རེད། འདི་དགེ་འདུན་པ་གཙོ་ཆེ་ཤོས་ད་དེ་དགེ་འདུན་པ་རང་ཆགས་བསྡད་ཡོད་རེད། ད་དེ་ང་ཚོ་ཁས་ལེན་གྱི་ཡིན་ན་རེད། ཁས་ལེན་གྱི་མེད་པ་ཡིན་ན་རེད། དེ་འདི་དངོས་གནས་ཁོ་རང་ད་དེ་ད་ག་ལ་འོ་ད་དངོས་གནས་ཁོ་རང་དེ་འདྲའི་འདྲ་བོ་ཆགས་བསྡད་ཡོད་རེད། འདི་ཅིག་ད་ཨ་ནི་ཅིག་ང་རང་ཚོའི་ག་ལ་འོ་ད་དེ་རིང་སང་ཉིན་ད་ཅིག་གྲྭ་པར་འཛུལ་མཁན་མེད་པའི་དཀའ་ངལ། ཨ་ནི་དམག་མི་ལ་འཛུལ་མཁན་མེད་པའི་དཀའ་ངལ། ད་ང་རང་ཚོའི་གི་ད་ཅིག་ཡོད་ན་མེད་ན་ད་དེ་ཚོ་ལ་ད་ཅིག་མ་ཉམས་ཆག་མང་པོ་ཞིག་འགྲོ་གི་འདུག་དེ་ཚོ་ལ་ཡང་ཅིག་རྣམ་པ་ཚོ་གིས་ཡང་ཉམས་པ་སླར་གསོ་གནང་རོགས་གནང་ཞུ་ཡས་ཡིན། ལགས་སོ། ཨ་ནི་ངས་འདི་ནས་མར་སྟོན་གྱི་སྟོན་གྱི་ཁྱེར་འོ་ར་རྗེས་ལ་ཡང་། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།